ཅིག་གི་དེ་འདྲས་ང་ཐུག་ཙི་ཅིག་བྱས་འདི་འདྲས་འདྲས་བྱས་བཅོས་བྱས་བྱས་དེ་ནས་ཡིན་ན་ཐ་ཀ་རི་ཀ་བཏང་ནས་སྨན་ཁང་ལ་ཉལ་བསྡད་ནས་དངུལ་ག་མེད་ན་མེད་ལེན་མཁན་དེ་འདྲ་ཡོད་རེད་བ། བསམ་བློ་མ་རུང་བ་རེད། བསམ་བློ་ལ་རྨང་གཞི་ཡོད་མ། ཡོན་ཏན་ཡོད་མ། དེ་ལས་སྡུག་ག་ཅིག་ཡོད་མ། དངོས་གནས་དྲང་གནས་ཡིན་ད་བསྡུས་བསྡུས་ན་གཅིག་དེ་རེད། ད་ང་རང་ཚོ་གཙོ་བོ་ཁ་སའི་བདུད་དེ་ག་རེ་ཟེར་ན་རང་ཉིད་གཅེས་འཛིན། བདུད་ངོ་མ་དེ་ཡིན་པ། འདྲེ་ངོ་མ་དེ་ཡིན་པ། ཕྱི་རོལ་གྱི་འདྲེ་དངོས་གནས་བརྩིས་པ་ཡིན་ན་ད་འདུག་སེ་རེད། དཔེ་དེ་བསམ་ངན་བཅངས་ནས་ང་རང་ཚོ་དེ་འདྲ་ཡོང་རྒྱུ་འདུག་ག་གཟབ་གཟབ་བྱེད་དགོས་རེད། ད་སྤྱི་ཚོགས་ཐོག་ལ་ཡིན་ན། དཔེ་དངུལ་མི་ཞིག་བསམ་རྒྱུ་མེད་དེ་གི་དེ་འདྲ་ཡིན་ན་དངུལ་ཡོང་ཡག་གི་ཐབས་ཤེས་ལ། འདུག་སེ་ལངས་དེ་ག་བྱས་ཐུག་ཙི་བྱས་ན་རེད། ཨོ་ད་ང་ཅིག་ཅིག་ཅིག་བྱས་སོང་སྨན་ཁང་སྐྱེལ་བྱས་བྱས་དེ་ནི་པགས་པ་བཤུས་འགྲོ་མཁན་ག་ཚོད་ཡོད་ར། ད་དངོས་གནས་དྲང་གནས་ཡིན། དེ་ཚོ་ད་ཕྱི་རོལ་གྱི་འདྲེ་ངོ་མ་འོ་དེ་ཚོ་རེད་དུ་ཡོད་ར། ད་དངོས་འབྲེལ་དྲང་འབྲེལ་རེད། སྡུག་པོ་ཤུགས་དེ་འདྲ་ཡོང་གི་འདུག་ག་ཡ། དེ་ནི་སྔར་མི་སེམས་ས་དེ་ཧ་ཅང་གི་ལས་མ་དག་པ་རེད། དངོས་གནས་དྲང་གནས་ཡིན། སེམས་ཅན་དུད་འགྲོ་དེ་འདྲ་བྱས་བཞག་པ་དཔེ་ལ་ཡོད་མ། སྔར་བྱུང་མྱོང་ཡོད་མ། ད་ལྟ་ཡོད་མ། ཕྱིན་ཆད་ཡོང་གི་མ། ད་མིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་འདུག་ཙང་ལ་འོ་ད། ཁྱོད་ནི་བསམ་བློ་ངན་པ་ཅིག་བཏང་ཡོང་དུས་ཙང་ལ་སྨན་ཁང་ལ་བསྡད། ད་རྐྱེན་རབ་ཅིག་འཕྲད་ན་རེད། ད་ང་རང་ཚོ་ཐུག་ཙི་ཅིག་བི་ཇག་རབ་ཅིག་དེ་ཕི་ཀ་རིལ་བཞག་སོང་ན་འོ་ད་ང་རྐང་པ་རྒྱག་ཡ་མི་འདུག་ཟེར་མ་བིན་ཤེས་སྨན་ཁང་ལ་སྐྱེལ་དགོས་ཡོད་ཟེར་བཞག་གི་རེད། ཕི་ཀའི་སླེབས་ཡོང་དུས་ཙང་ལ་གཟུགས་པོ་ཆ་ཚང་བརྟག་དཔྱད་བྱས་ནས་རིལ་བའི་རྐྱེན་བྱས་པའི་ན་ཚ་མིན་པ་དེ་འདྲས་ད་དེ་ག་ནས་བརྟག་ཞུས་ནས་མཉམ་དུ་བཅོས་བཞག་གི་ཡོད་རེད། ད་མི་མི་ཅིག་སེམས་ཅན་དུད་འགྲོ་དེ་འདྲས་བྱེད་ཀྱི་མ་རེད། ད་མི་ཁ་ཤས་དེ་འདྲས་ཡོད་རེད། དཔེ་སྲིད་མ་དེ་འདྲས་ད་ཁྱོད་ནི་དངོས་གནས་དྲང་གནས་ཡིན། མི་བཟོ་ལྟ་ཡོད་མ་ཡ། ད་དེ་ལ་འབྲས་བུ་ག་རེ་ཐོབ་གི་ར། དངོས་འབྲེལ་དྲང་འབྲེལ་ཡིན་མ་རུང་ཞེ་པོ་དེ་འདྲ་ཡོད། ད་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ང་ཚོ་མགོ་སྐོར་ཐེབས་ཡག་གི་ཉེན་ཁ་ཆེན་པོ་འདུག་ག་སྐྱོ་མདོག་ཁ་པོ་རབ་བྱས་ཅི་ཅི་ཅིག་དེ་རོ་མ་མ་མ་དེ་རོ་ཟ་རྒྱུ་མེད་ཟེར་ཁ་བྱས། སྙིང་རྗེ་རབ་བྱས་བྱས་ག་ཡ་ཅིག་མ་དགོང་མོ་གཅིག་གཉིས་ངའི་ནང་བསྡད་གི་རེད། བསྡད་ན་འགྲིག་གི་རེད་ཟེར་ཁ་བྱས་ཁྲིད་འགྲོ་ག་བྱེད་གི་རེད། ད་དེ་འཇིག་རྟེན་ཁ་བའི་ལ་སྙིང་རྗེ་རྒྱུན་ཡུན་རིང་ན་ཞེ་སྡང་རྒྱུན་མི་ཆད་ཟེར་བཞིན་འདུག་ག་ད་དེ་གཟབ་གཟབ་བྱེད་དགོས་ཡ་ཅིག་རེད་ད། དེ་ག་རེ་ཟེར་ན་ང་ཚོ་ཡང་སྙིང་རྗེ་སྐྱེ་དགོས་ས་ཅིག་དང་སྐྱེ་མི་དགོས་ས་ཅིག་ཡོད་རེད་དེ་ཟེར་གྱི་ཡོད་མ་རེད་ད། དེ་འདྲ་ཡོད་མ། སྙིང་རྗེ་སྐྱེ་དགོས་ས་དེ་ཡོངས་རྫོགས་ལ་སྐྱེ་དགོས་རེད་དེ། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་ནས་ཆོས་ལུགས་སློབ་སྦྱོང་བྱེད་ཀྱི་ངོས་ནས་ཆ་མཚོན་པ་ན་རྣམ་དཔྱོད་བེད་སྤྱོད་བཏང་བྱས་ཡང་འདི་བལྟས་ཏེ་དཀྲུག་དགོས་ཡ་དེ་འདྲ་ཡོད་རེད། ད་ཡང་སྙིང་རྗེ་ཡིན་མདོག་མདོག་རོབ་ཅིག་བྱས་དཔེ་ཆའི་ནང་ལ་དེ་འདྲས་འདུག་ཡིན་ནའི་དེ་འདྲས་ཟེར་གྱི་འདུག་ག་རེ་ཡིན་ན་ཡིན་བསམ་ཆོམ་ད་ཡང་མགོ་ལོག་ལུང་པ་གང་དེ་ལས་བྱེད་ཚེ་སྐྱེས་བཞག་གི་རེད། སྔར་བསགས་བཞག་གི་དགེ་རྩ་དེ་གས་དེ་ཡང་མེད་པ་བཟོ་ཡ་ཉེན་ཁ་ཡོད་རེད། ཁ་ཤས་འདུག་སེ་བསྡད་དེ་ཨ་ནི་ཆེད་མངགས་མོ་ཊ་ལ་ཕར་བརྡུངས་དེ་རེད། ཨོ་ད་དེའི་རྒྱབ་ནས་གཞོན་པ་ཁ་ཤས་ཀྱིས་མཐོང་ཡོང་། ཨ་ནི་སྟ་རེ་གཞུ་འགྲོ་མཁན་ག་ཚོད་ཡོད་ར་ཡ། དེ་ཚོ་ཤེས་དགོས་ཀྱི་ཡོད། ད་གཟབ་གཟབ་བྱེད་དགོས་རེད། ད་འདི་ན་མོ་ཊ་བཏང་མཁན་མང་པོ་ཡོད་ཀྱི་རེད། མོ་ཊ་བཏང་མཁན་ཡོད་ན་བྲེལ་བ་བྱེད་དགོས་མ་རེད་ཡ། དངོས་འབྲེལ་དྲང་འབྲེལ་ཡིན་ད། ཕར་ལྷོད་ལྷོད་རོབ་ཅིག་བྱས། བྲེལ་བ་བྱས་ནས་མགྱོགས་རོགས་མེད་པའི་འགོར་རོགས་ཟེར་གྱི་འདུག་ག་ང་རང་ཚོ་བྲེལ་བ་ཞེ་དྲག་རྒྱག་ག་ཞིག་ད་གནས་ཚུལ་ལ་ནི་དེ་ལས་ཀྱང་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད། ལྷོད་ལྷོད་རོབ་ཅིག་བྱེད་དགོས་རེད། ད་ང་རང་ཚོ་མིག་ཁྲུང་ཁྲུང་བྱས་འགྲོ་དགོས་རེད་གོ། གདོང་ལ་ཡར་བལྟས་གཡས་གཡོན་ལ་ག་རེ་འདུག་ག་བལྟས་མོ་ཊ་ག་ལེ་ག་ལེ་བཏང་། རྙོག་དྲ་ཁྱོན་ནས་མ་ལྷག་པ་བཟོ་དགོས་རེད། ཨ་ལས་དེ་འདྲས་བྱེད་མཁན་གྱི་མི་ཅིག་མེད་ན་ཡང་ཕ་གི་ལ་གནོད་འཚེ་བཏང་ན་ཕ་གིའི་སྡུག་བསྔལ་བཟོས་པ་རེད། ཨ་ནི་རྙོག་དྲ་ཞེ་དྲག་ཡོང་གི་འདུག་ག་རང་མ་སྐྱིད་པ་ཡོང་གི་ཡོད་རེད། ཕ་གི་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་མ་འགྲིག་པ་ཅིག་ཆགས་འགྲོ་གི་འདུག་ག་བྱས་ཙང་གཟབ་གཟབ་བྱས་ག་ལེ་ག་ལེ། ང་རང་ཚོ་འདི་བ་དང་མི་བ་རྒྱལ་ནང་དུ་བ་ཙང་འདྲ་གི་མི་འདུག་ག་བྱང་ཚད་དེ་དཔེ་དེ་ཁག་ཁག་རེད་ཤག་དངོས་འབྲེལ་དྲང་འབྲེལ་ཡིན། ང་ཚོ་སློབ་གསོ་སློབ་སྦྱོང་ཞུ་དགོས་རེད་ད། དངོས་འབྲེལ་དྲང་འབྲེལ་རེད། འདི་བ་ཡིན་ན་མོ་ཊ་བཏང་འགྲོ་དུས་ཙམ་ལ་ད་སྐད་ག་ཚད་རྒྱག་འདུག་མོ་ཏའི་ཏའི་ཟེར་བྱས་ཉིན་སྟེང་གི་ཅིག་ཡི་གེ་འགྲོ་རྔམ་ཅིག་ལ་ཡི་དེ་འདྲ་གི་སྐད་བཏབ་བཞག་གི་འདུག་ག་སྦྱང་བརྡར་ཡོད་མ། མིར་སྤུས་ཚད་ཡོད་མ། མོ་བ་དེ་འདྲ་ཁྱོན་ནས་རེད་མི་འདུག་ག་ལྷོད་ལྷོད་བྱེད་ཀྱི་མ་གཏོགས་ཅིག་གྲོང་ཁྱེར་ནང་ལ་ཏའི་ཏའི་སྐད་རྒྱག་མཁན་ག་བ་ཡོད་རེད་ད། ཁྱོན་ནས་ཡོད་མ། ཅི། མིའི་བྱང་ཚད་ཀྱི་ཕན་ཐོགས་ཀྱི་ཡོད་མ་རེད་པ། ང་རང་ཚོ་འདིའི་རྣམ་དཔྱོད་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་པ། དེ་ཚོ་སྡུག་པོ་ཞེ་པོ་ཅིག་རེད་ཤག་ཚོ་གང་ག་སྤྱི་ཚོགས་ཀྱི་ཁུར་པོ་རེད། སྤྱི་ཚོགས་ལ་མི་དགོས་ཡག་ཅིག་རེད། ད་མི་རབས་ཅིག་འགྲོ་ཡོང་དུས་ཙང་ལ་མོ་ཊའི་གདོང་ཐུག་པ་ལ་ཕྱིན་ན་ཐུ་ཡིས་མོ་ཊའི་ནང་ནས་དུ་ཤ་རྒྱག་གི་འདུག་ག་ག་རེ་བྱེད་ཀྱི་ཡོད་ར། དེ་ནས་དཔེ་ཤི་ཉེན་འདུག་གི་འདུག་ག་རྒྱག་རེས་རྒྱག་གི་འདུག་ག་ཤི་ཉེན་འདུག་པ་རང་ཡིན་གྱི་མ་རེད་ཡ། དེ་ཁྱོན་ནས་ཡིན་གྱི་མ་རེད། མི་ཚོ་ཡིན་ན་དེ་ཁ་བཀག་བྱས་རྣམ་འགྱུར་ཡག་པོ་བསྟན་བྱས་རྒྱུགས་ཟེར་གི་འདུག་ག་མོ་ཊའི་ནང་ནས་ཨ་ལས། ད་ང་རང་ཚོ་མི་ལ་ལྟོས་ད་ཡ། དུ་ཤ་རྒྱག་རྐྱང་རེད། འོ་ད་དུ་བ་ཅིག་ལ་རྡུང་གྲོགས་བྱས་ན་བརྙན་དེ་ཕྱིན་ཀྱག་ཀྱག་བྱས་ན་རྐུབ་བཅུས་རྒྱབ་བཞག་གི་འདུག་ག་མིའི་བྱང་ཚད་བ་དེ་རེད། ཁོ་ལག་པ་ཕྲེང་གི་གོང་དུ་ཡོད་རེད་ད། ཕན་ཐོགས་ཡ་ཡོད་མ། དངོས་གནས་དྲང་གནས་ཡིན། འཇོན་ནས་ད་དཔེ་ནམ་ཡང་འདི་འདྲ་གནས་འགྲོ་གི་རེད། ཁྱོན་ནས་བཟོ་ལྟ་མི་འདུག་ག་ཡ། ཅི་ཡང་མི་འདུག་ཨོ་དེ་འདྲ་རེད་ད་ཁྱོན་ནས། ད་མོ་ཊ་བང་ཆེ་འགག་སྡོད་ན་ཡིན་ནའི་གློག་རབ་ཏུ་གློད་ཚར་སོང་ན་འགྲོ་ཡོང་དུས་ཙང་ལ་དེ་ནས་ཅིག་སྐུ་ཡི་གེ་ཨ་ལས་ཁྲིད་ད་རོགས་བྱས་ཅིག་འགྲིག་ལ་མ་འགྲིག་བྱས་དུས་ཙང་དེ་འགྲོ་རྔམ་ཅིག་ལ་མི་ནས་སྐད་བཏང་འདུག་ག་བྱས་ནས་དེ་ཡོང་ནས། ད་ག་དངོས་གནས་དྲང་གནས་ཡིན། རྒྱུན་ནས་མི་འདུག་ག་ང་རང་ཚོ་ད་མོ་ཊ་བཏང་མཁན་ཡོད་དེ་འདྲ་རང་བྱེད་དགོས་མ་རེད། ད་ཧ་གོ་སོང་ངོ་། སོ་སོའི་རྗེས་ནས་སྐད་རྒྱབ་ཡོང་དུས་ཙང་ལ་ཚ་གི་ཚི་གི་བྱེད་ཀྱི་ཡོད་རེད། སྐྱིད་པོ་རང་མི་འདུག་ག་ཡ། མི་ལ་གཅིག་པ་གཅིག་རྐྱང་རེད་བ། ལྷོད་ལྷོད་རབ་བྱས་བྱས། འདུག་སེ་འདོམ་ཡོང་གི་འདུག་ན། གད་མོ་གད་ཅན་འདུག་སེ་བྱེད་དགོས་རེད། ཉན་ཁྱེད་རང་ཉན་ལ་རྒྱུགས་སེ་ལབ་དགོས་རེད། ཧ་གོ་སོང་ང་། ཨ་ཙི་མི་དེ་ཡག་ག་ལ་ཨ་ཟེར་དགོས་རེད། ད་དེང་སང་ལོ་ཆུང་བ་ཚོ་ཏོག་ཙམ་དྲག་ག་ཡོད་པའི་བཟོ་འདྲ་ཅིག་རེད་དེ། ད་ལོ་ཆུང་ངའི་སྣང་བ་སྐྱིད་པའི་སྐབས་ལ་རེད། སྣང་བ་སྐྱིད་པོ་ཞེ་དྲག་མེད་ན་རང་མདོག་ད་ག་བསྟན་ཚར་རེད། ཕུ་ཐུང་བརྫིས་ཚར་རེད། ད་རྒན་པ་དང་ཆུང་བ་བརྩིས་ཡོང་དུས་ཙང་དེང་སང་ཁྱོན་ཡོངས་ཀྱི་སྤྱི་ཚོགས་སྒང་བཤད་སྟངས་བྱས་ན་ཨ་ནི་ལོ་ཆུང་བ་དེ་ཚོ་ད་མཐོང་རྒྱ་ཆེ་ཡ་ཡོད་རེད་ཟེར། ཅིག་ཁོག་པ་ཆེ་ཡ་ཡོད་རེད་ཟེར་ཡ་ཅིག་ཟེར་ཡོང་གི་འདུག་ག་དེ་དགོས་ཡ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཁྱེད་རང་སློབ་སྦྱོང་བྱས་གོ་སྐབས་དེ་མང་ང་བྱུང་བ་རེད། རེད་བ། ཤེས་བྱའི་སྦྱང་ཚད་དེ་ཁྱེད་རང་ལ་ཡག་ག་ཡོད་རེད། ཤེས་བྱའི་སྦྱང་ཚད་ཀུན་སྤྱོད་སྒང་ལ་འཁྱེར་མ་ཐུབ་པ་ཡིན་ན་སྦྱང་མ་སྦྱང་ག་རེ་ཡོད་རེད། སྟག་དང་གཅིག་པ་རེད། ཐུག་ན་ཟ་རྐྱང་བྱེད་མཁན་ཅིག་ཡོད་ན་ད་སྟག་དང་གཅིག་པ་རེད་གསུངས་རོགས་ཡ། བྱས་ཙང་ང་ཚོ་མོ་ཊ་བཏང་མཁན་འདྲ་བོ་ཅིག་ལ་ཆ་མཚོན་ན། བསམ་དེ་འདྲ་ཞིག་བཏང་དགོས་ཀྱི་འདུག་ག་མེད་པ་དེ་འདྲ་རེད་ཤག་གཞན་དག་ཕར་བཞག་ང་དཔེ་མཚོན་བཤད་རྒྱུ་ཡོད། འདུག་སེ་བལྟས་ཡོང་དུས་ཙང་ལ། ཧ་སེ་བལྟས་པ་ཡིན་ན། བུ་མོ་གསུམ་འདུག་སློབ་གྲྭ་གི་བཟོ་འདྲ་གང་ལྟར་པགས་ལྷག་ལྷོག་ལྷོག་འདྲ་པོ་ཅིག་གི་པའི་འདུག་པ་བལྟས་བལྟས་བཟོས་བསྡད་མཁན་བཟོ་འདྲ་པོ། ཅིག་དུག་ལོག་ཧར་པོ་གོན་བསྡད་མཁན་བཟོ་དེ་འདྲ་གསུམ་ཙམ་ཞིག་འདུག་ཁོ་ཚོ་ཕ་གིར་ཕར་ཕྱིན་གད་སྙིགས་བླུགས་ས་ཅིག་གི་ཟུར་དེ་དགུང་ཚོགས་རྒྱབ་ཐ་མག་འཐེན་བྱས་བསྡད་སོང་། དེ་གས་དེ་བླུགས་བྱས་ཕྱིན་སོང་། ང་བལྟས་བསྡད་པ་རེད་བ། ང་ཚོ་འདུག་པ་ཡིན་ན་མི་མང་ས་ཅིག་ལ་འཐེན་བཞག་གི་རེད། ཟ་ཁང་ནང་ལ་དེ་འཐེན་དུས་དེ་ད་ག་གཡུག་རྡོ་རྗེ་རྒྱབ་དེ་བཞག་བཞག་གི་རེད། ལག་པ་ཕྲེང་བ་འཁྱེར་དུས་ཁོ་ཚོ་ཆོས་ཤེས་ཀྱི་མ། བཅོམ་ལྡན་འདས་མགོ་ཚོས་ཀྱི་མ་རེད། བཅོམ་ལྡན་འདས་ཟེར་ན་ཧ་གོ་གི་མ་རེད། ང་ཚོ་ལག་པ་ཕྲེང་བ་འཁྱེར་ཡ་ཡོད་རེད། འོ་ད་མ་ཎི་ལག་འཁོར་ལག་པ་འཁྱེར་གི་རེད། ཁ་ནས་ཅིག་དྲང་གི་རེད། ཡང་འོ་ཐུག་ས་རེད། མི་སྤུས་ཚད་ལྟོས་ད། ཁུངས་ལུང་མི་འདུག་ག་ཁྱོན་ནས་མི་འདུག་ཐུག་ས་ལྟ་ཡོང་བར་བ་འགྲིག་ཡག་ཅི་ཡང་མི་འདུག་དངོས་གནས་དྲང་གནས་མི་ཚོ་ད་ག་ཚོད་སྦྱང་ཚན་འདུག་ཕྱི་ཚུལ་ནས་བྱས་ན་པགས་ལག་བཟོ་རྒྱུ་བར་དེ་ཁུག་དེ་ཕྱིན་ཐ་མག་དེ་དེའི་ལྷག་མ་དེ་གས་དེ་གད་སྙིགས་བླུགས་ས་དེའི་ནང་ལོགས་ཨ་ནི་ཕྱིན་བཞག་རེད། ང་ཚོ་འདྲ་བྱེད་མཁན་ཡོད་རེད་པས། ཁུག་ཁུག་ཅིག་ཕྱིན་གད་སྙིགས་བླུགས་ས་ཟུར་ལ་ཕྱིན་ཐ་མག་འཐེན་བླུགས་མཁན་མི་བོད་རིགས་འདུག་གས། ཡོད་མ་དཀོན་ཐག་ཆོད་རེད། འཐེན་འདོད་ལངས་ན་མི་མང་ས་ཅིག་ལ་འཐེན་བཞག་གི་རེད། མོ་ཊའི་ནང་ལ་འཐེན་བཞག་གི་རེད། མོ་ཊའི་ནང་འགྲོ་མཁན་ཁ་ཅིག་ནི་ཐ་མག་དྲི་མ་ཁ་བ་ད་ག་སྐྱུག་པ་སྐྱུག་འགྲོ་གི་རེད། འོ་ད་མགོ་ལོག་ཤ་སྟག་སྐྱེས་བཞག་འདུག་ག་ཐུག་ས་རེད། ཨ་ནི་ཐུག་ཐུག་ཐུག་སུ་མི་ཚེ་འཁྱོལ་འགྲོ་གི་རེད། མིག་དཔེ་བཟང་པོ་བསྟན་ཐུབ་ཀྱི་མ། ཡ་རབས་ས་དེ་ནམ་ཡང་ཡོད་མ། སྤྱི་ཚོགས་ལ་ཕན་པའི་བྱ་གཞག་ས་དེ་ཆུང་ཙག་ནས་སྒྲུབ་ཐུབ་ཀྱི་མ་ང་རང་ཚོ། དེ་འདྲ་རེད་འདུག་ག་ཡ། རྩ་ནས་བསམ་བཏང་ཐུབ་རོགས་བྱེད་ཀྱི་ཡོད་མ་ད། བྱས་ཙང་ཁྱེད་རང་སོ་སོའི་སྤུ་གུ་ལ་སློབ་གསོ་རྒྱག་དགོས་ཀྱི་ཡོད་ད། ཧ་གོ་སོང་ང་། ཅིག་མོ་ཊ་ར་ད་དེང་སང་དོ་སྣང་ནི་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། གཟུགས་པོ་བདེ་ཐང་མ་ཡོང་ཡང་རྐྱེན་ཁ་ནི་དེའི་དོན་ཚོའི་ཐོག་ནས་སླེབས་ཀྱི་ཡོད་རེད། མོ་ཊ་བཏང་ཨ་ནི་སྐེད་པ་རུས་ཁོག་སྐྱེས་ཤག་དེ་ནི་མཇིང་པ་རུས་ཁོག་སྐྱེས་ཤག་གང་ཡིན་གཅིན་སྒོ་རུས་ཁོག་སྐྱེས་ཤག་ཟེར་བཞིན་འདུག་ག་ད་འདུག་སེ་རེད། གནས་ཚུལ་དེ་ཚོའི་ཐོག་ནས་ཡོང་གི་ཡོད་རེད་བ། གཏམ་འདོད་ཀྱི་མ་བཞག་པ་བྱས། ཁོ་ཚོས་བཏང་གིན་ང་ཡིས་བཏང་གིན་ཟེར། དེ་ནི་ང་ཚོ་དེ་གཏམ་བརྗོད་བཞིན་འདུག་ག་དེ་ངོ་མཚར་ཆེན་པོ་འདུག་གཏམ་བརྗོད་ཅིག་ནང་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་འདུག་ཙང་ལ་བུ་སུ་ས་ཅིག་སློབ་གྲྭ་ཕྱིན་ནས་ཨ་ནི་ནང་གི་པ་ཕ་ཨ་མ་རྨོ་ཁོ་ཚོ་དངུལ་བསགས་བསགས་ཁོ་ལ་བཏང་ནས་བས་ཁྲི་30་སོ་གྲངས་ཅིག་ཕྱིན་ཤོག་རེད་ཟེར་ཁོ། ད་ཁོ་སློབ་གྲྭ་ཐོན་ལས་ཀ་རག་ཚར་རེད། ད་ཁོ་ཚོའི་བསམ་ལ་ད་གཞི་ནས་ཚུར་ལོག་ནས་ཡག་པོ་ཡོང་གི་རེད་བསམ་ཡོང་དུས་ཙང་ལ། ག་རེ་བྱས་པ་རེད་ཟེར་ལབ་དུས་ཙང་ལ། ཡ་ཡེ། པ་ཕ་ཨ་མ་ཡོད་ས་ཡོང་བྱས་གསེར་སྦྱངས་དངུལ་སྦྱངས་ལ་སོགས་པ་དེ་ཚོ་གཡར་ནས་བུ་ལོན་མང་ཐག་ཆོད་བཟོས་བྱས་ཁོ་མོ་ཊ་ཉོས་བཞག་པ་རེད། བུ་ལོན་སྒང་བུ་ལོན། དེ་ནས་གང་ཚང་ར་བ་ཅིག་ལ་སྒོ་ཕྱུགས་དེ་ཚོ་བཙོང་བྱས་བྱས་ཡ་ཁོ་ཁང་པ་ཉོས་བཞག་པ་རེད། ཨོ་འདུག་སེ་རེད་ཡ། དེ་ནས་གྲ་འགྲིག་པོ་རུ་ཅིག་མི་འདུག་ག་ཡ། གང་ལྟར་ཕ་མ་ལ་དཀའ་ངལ་ཤ་སྟག་སྤྲད་བཞག་གི་རེད། གཏམ་འདོད་ཀྱི་བཞག་གི་ཡོད་མ་རེད་པ། དངོས་གནས་དྲང་གནས་བྱས་ན། མི་ཚོ་མོ་ཊ་རྫིག་པོ་ཞིག་བཏང་འགྲོ་གི་འདུག་ན་ཡོན་ཏན་ཡོད་མཁན་རྨང་གཞི་ཡོད་མཁན་ཅིག་ཡིན་ན། ང་རང་མོ་ཊ་ཉོ་མི་དགོས་ཟེར་པ་ཕ་མ་ལ་ཡ། རྐང་ག་རེ་གསར་པ་ཅིག་ཉོ་རོགས་བྱེད་ཟེར་ལབ་དགོས་རེད། དེ་ཞོན་ནས་འགྲོ་དགོས་རེད། ད་ངའི་སྤུ་གུ་འདི་འདྲ་ཟེར་གི་རེད་པ། མོ་ཊ་ཉོ་མི་དགོས་ཟེར་གི་མེད། རྐང་འཁོར་ཅིག་ཉོ་རོགས་ཟེར་གི། བསམ་བློ་བཏང་ཤེས་ཡིན་ན་ཨོ་དངོས་གནས་དྲང་གནས་ཡིན། བྱང་ཚད་མཐོན་པོ། སྤུ་གུ་དེ་ཧང་སང་རྒྱུ་རེད་ཟེར། དེ་འདྲ་ཅིག་སླེབས་ཀྱི་ཡོད་རེད། ད་ཧ་གོ་སོང་ངོ་། ད་ག་གེ་མ་བྱས་གོང་ནས་ཁོས་ཁྲི་10་སྤྲད་པའི་མོ་ཊ་ཅིག་ཉོས་ཤག་ང་15་བྱས་པ་ཅིག་ཉོ་གི་ཡིན། ང་རྒྱལ་གྱིས་བཞག་གི་ཡོད་མ། ཞེ་སྡང་གིས་བཞག་གི་ཡོད་མ། མཇུག་འབྲས་ངན་པ་ཤ་སྟག་རེད། ཕ་མའི་ཁུར་པོ་དེ་ནམ་ཡང་ཕབ་ཐུབ་ཀྱི་མ་རེད། རྡོག་ཁྲེས་འཁྱེར་ནས་ཨ་ནི་ཕ་མ་འགྲོ་བཞག་གི་རེད། ཆོ་ག་མི་འདུག་ག་ཡ། བྱས་ཙང་དེ་ཚོ་རྐྱེན་ཁ་ར་བ་གཅིག་ཕ་མ་ལ་ཐུག་གི་ཡོད་རེད། ད་ཕ་མའི་ཀུན་སྤྱོད་བྱེད་སྟངས་བྱེད་ལུགས་འདུག་ག་འཚོ་བ་སྐྱེལ་སྟངས་འོ་དེ་འདྲར་ཐུག་གི་ཡོད་རེད། བྱས་ཙང་ང་རང་ཚོ་གཟབ་ནན་བྱེད་དགོས་རེད། ཧ་གོ་སོང་ང་། ཅིག་ལས་ཙེ་བྱུང་ན་ཀྲོག་ཀྲོག་བྱེད་ཤག་དེ་ད་བུ་བའི་མི་སྡུག་ཤོས་ཅིག་རེད། ད་དངོས་འབྲེལ་དྲང་འབྲེལ་རེད་ཡ། ཏོག་ཙམ་ཅིག་བྱུང་ན་བླ་མ་ཀྱང་ཉམས་བསྟན་བཞག་གི་རེད་བ། ཁེ་ལས་ཆུང་ཆུང་རབ་ཅིག་བྱས་རྗེས་སྦྱིན་བདག་ཆུང་ཆུང་རབ་ཅིག་དེ་ནས་ཅིག་ཁྲི་30 40་སྦ་གི་ནང་ལ་ད་དངུལ་ཁང་བཅོལ་བཞག་མཁན་ཅིག་ཡིན་ན་མོ་ཊ་ཙིག་ཐག་ཆོད་གཉེན་ལ་ཉོ་གི་རེད། འོ་ད་དཔེ་ཀོ་བ་གི་འདོད་པའི་འདི་ཡོད་ལ་བཅུག་འགྲོ་ཡ་སྦྱིན་བདག་ཡིན་མདོག་མདོག་བྱས་འདུག་པ་ཅིག་ལ་བཅུག་འགྲོ་ཡ་ཅིག་ཉོ་གི་རེད། ཁ་པར་ཙིག་ཐག་ཆོད་ཉོ་གི་རེད། ད་ག་རེད། དེ་ནི་ག་གེ་ཡོད་མ། འོ་དེ་འདྲ་བྱེད་ཡ་དགའ་པོ་ཞེ་པོ་ཅིག་རེད་འདུག་བ། ཏོག་ཙམ་ཅིག་བྱུང་ན་རྦད་དེ་ཀྲོག་ཀྲོག་བྱེད་ཡ་ལ་དེ་ནི་དཔེ་ཧང་སང་རྒྱུ་རེད། རྨང་གཞི་མེད་པའི་རྟགས་རེད་བ། ད་སྦྱང་ཚད་ཀྱིས་འདང་གི་ཡོད་མ། དེ་འདྲ་རེད་མི་འདུག་ག། མི་ཚོ་ཡིན་ན་ག་ཚོད་ཀྱི་ཡོན་ཏན་དཔེ་ཆའི་ནང་ལ་མཐོང་གི་འདུག་ག་ཡ། བློ་སྦྱོང་ནང་ལ་མཐོང་གི་འདུག་ག། རེད་འདུག་ག་ཡ། དམའ་ས་བཟུང་ཟེར་འདུག་ག། ཉམ་ཆུང་བྱེད་ཟེར་འདུག་ག། མཐོན་པོ་རྩེ་ལ་ཕྱུག་པོ་ཆགས་ཀྱི་མ་རེད་ཟེར་འདུག་ག། འོ་ད་དམའ་ས་བཟུང་ནས་དེ་ནི་གུས་པའི་བརྟུལ་ཞུགས་བླངས་ཟེར་གྱི་འདུག་ག། མཐོན་པོའི་རྩེ་ལ་ཕྱུག་པོ་མི་ཆགས་ཤིང་། དམའ་ས་བཟུང་ནས་གུས་པའི་བརྟུལ་ཞུགས་བླངས་ཟེར། དེ་བློ་སྦྱོང་རེད། དེ་འཇིག་རྟེན་སྒང་ལ་མར་འཁྱེར་བ་ཡིན་ན། འཇིག་རྟེན་གྱི་བསླབ་བྱ་ཆོས་དང་འཇིག་རྟེན་འགལ་བ་མེད་པར་འགྲེལ་བཤད་ག་རེ་རྒྱག་དགོས་ར་ཟེར་ན། ག་ཚོད་ཀྱི་ཡོན་ཏན་ཡོད་པའི་ཚོད་ཀྱིས་དེ་ནི་དཔེ་མཐོང་རྒྱ་ཡོད་བསྡད་མཁན་གཞན་ལ་ཕན་བདེ་སྒྲུབ་མཁན་མི་ཉམ་ཆུང་འོ་དེ་དགོས་ཀྱི་ཡོད་རེད་ཟེར། ག་ཚོད་ཀྱི་དཔལ་འབྱོར་ཡོད་པ་ཡིན་ན་དེའི་ཚོད་ཀྱིས་ཉམ་ཆུང་དགོས་ཀྱི་ཡོད་རེད་ཟེར། ཀྲོག་ཀྲོག་བྱེད་རྒྱུ་ཡོད་མ་རེད་ཟེར། རང་ལ་ཡོད་པ་དེ་གཞན་ལ་སྙོམས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་དེ་དེ་ཆོས་དང་འཇིག་རྟེན་འགལ་བ་གང་ཡང་མི་འདུག་ག་ཡ། བློ་སྦྱོང་ལམ་རིམ་མར་འགྲེལ་བཤད་བརྒྱབ་ཡིན་ན་སྤྱི་ཚོགས་ཕན་བདེའི་སྒང་ལ་འགྲོ་གི་འདུག། བཟང་སྤྱོད་སྒང་ལ་འགྲོ་གི་འདུག། ཨ་ནི་མིའི་ཡ་རབས་སྤྱོད་བཟང་སྒང་ལ་འགྲོ་བཞག་གི་འདུག་ག། ད་འདི་ནང་ཆོས་ཀྱི་གནད་འགག་རབ་དེ་ཚོ་དེ་འདྲས་རེད་འདུག་ག་ཡ། བྱས་ཙང་ང་ཚོ་ད་འདི་རྨང་གཞི་རབ་དེ་མེད་ན་འོ་དེ་འདྲས་རེད། ལས་བྱུང་ན་དེ་ནི་ཀྲོག་ཀྲོག་བྱས་བཞག་གི་རེད། རེད་བ་ཡ། དུག་ལོག་རྩེ་ག་གི་ཅིག་གོན་གི་རེད། ལྟོ་ཆས་ཡག་ག་ཅིག་ཟ་གི་རེད། འདུག་ས་རེད། དེ་ནི་ནམ་རྒྱུན་ངོ་ཤེས་པ་ཉམ་ཆུང་རབ་དེ་འདྲ་ཡོད་ན་ཁོ་ཚོ་མ་མཐོང་མདོག་མདོག་བྱེད་ཀྱི་རེད། སོ་སོའི་སྤུས་ཚད་ཆ་ཚང་བསྟན་གྱི་ཡོད་རེད་བ། འོ་དེ་འདྲས་སོང་ཙང་ང་ཚོ་དེ་འདྲས་མེད་པ་བྱེད་དགོས་རེད། ད་ཧ་གོ་སོང་ང་། ད་ཁོ་ཕྱོགས་གང་ས་ཅི་ཐད་ནས་བསམ་བློ་ཅིག་བཏང་ནས་གང་ལྟར་རང་ཡང་བདེ་བ་གཞན་ཡང་བདེ་བ། རང་བཀྲ་ཤིས་པ་གཞན་བཀྲ་ཤིས་པ། ཚེ་འདི་ལ་ཡང་སྤྲོ་སྣང་ཡོད་བསྡད་མཁན། འཇིག་རྟེན་ཕྱི་མ་ཕན་ཆད་ལ་འཁྱེར་རྒྱུ་ཡོད་བསྡད་མཁན་དེ་སུས་སྒྲུབ་དགོས་རེད། ང་ཆོས་ལུགས་སློབ་སྦྱོང་བྱེད་མཁན་གྱི་སྔོན་ལ་སྒྲུབ་དགོས་རེད། ནང་ཆོས་རིག་པའི་གཞུང་ལུགས་སློབ་སྦྱོང་བྱེད་སྔོན་དུ་སྒྲུབ་དགོས་ཀྱི་ཡོད་རེད། དེ་གལ་ཆེན་པོ་ཞེ་དྲག་རེད། ཧ་གོ་སོང་ང་། དེ་འདྲ་ཅིག་ཡོང་པ་བྱེད་དགོས་རེད་ད། དེ་མི་བྱེད་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་དད་པ་བྱས། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་འདི་ལ་སློབ་སྦྱོང་བྱེད་པ་ལ་དགོས་པ་ག་གེ་ཡོད་མ། གཙོ་བོ་དེ་འདྲ་ཞིག་བསྟེན་དགོས་ཀྱི་ཡོད་རེད་པ། འོ་དེ་འདྲས་སོང་ཙང་ང་རང་ཚོ་འཕྲུལ་ཆས་དེ་ཚོ་ཐོག་ལས་འོ་དེ་འདྲས་ཡོད་རེད། གཟབ་གཟབ་རེ་མ་བྱེད་ད། དེ་རྣམ་དཔྱོད་བེད་སྤྱོད་བཏང་མི་ཐུབ་པ་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། རྣམ་དཔྱོད་བེད་སྤྱོད་བཏང་དགོས་རེད། ད་ང་ཚོ་འདུག་སེ་བཏང་ནས་ཨ་རེ། གང་ལྟར་རང་བདེ་བ་ཅིག་དང་གཞན་བདེ་བ་ཅིག་བྱེད་དགོས་ཀྱི་ཡོད་རེད། མགོ་ལོག་མི་ཐེབས་པ་ཅིག་བྱེད་དགོས་ཀྱི་ཡོད་རེད། ལྐུགས་པ་ཨུ་ཚུགས་ཤ་སྟག་བྱས་བཞག་ན་ཕན་ཐོགས་ཀྱི་མ་རེད་པ་ཡ། ལྐུགས་པ་ཨུ་ཚུགས་བྱས་ཨ་ནི་ང་ཚོ་ད་གིན་སྐད་ཆ་དེ་ཚོ་དང་གཅིག་པ་རེད། གང་འདྲ་སྙིང་རྗེ་ས་ག་བྱས་ཕ་གིའི་དམིགས་ཡུལ་ག་རེ་བཅང་གི་ཡོད་མེད་ཧ་གོ་གི་མ་རེད་པ། སྐྱོ་མདོག་ཁ་པོ་རབ་ཅིག་བྱེད་ག་བྱས། ཟ་རྒྱུ་མེད་ཟ་ཡ་མེད། སྤུ་གུ་འདི་ལ་ཡ་ཟ་ཡ་མེད། ང་རང་ཟ་ཡ་མི་འདུག་དེ་ད་ཟེར་གི་འདུག་ག། སློང་ཡོང་དུས་ཙམ་ལ་10་སྟེར་རོགས་ཟེར་གི་འདུག་ག། 20་སྟེར་རོགས་ཟེར་གི་འདུག་ག། དེ་ལབ་ཡོང་དུས་ནས་རུ་ཁོ་ཡག་པོ་མ་རེད། ཧམ་པ་ད་ག་ཚོད་ཡོད་རེད་ཡ། དེང་སང་སྤྲང་པོ་ཡིན་ན་ཧམ་པ་ཆེ་རུ་ག་ཚོད་ཕྱིན་འདུག། མོ་ཙེ་བལྟས་ན་ཚུར་བཤད་བཤད་བཏང་འགྲོ་བྱེད་ཀྱི་རེད་ཡ། སྒོར་མོ་གཅིག་སྟེར་དང་སྒོར་མོ་སྟེར་དང་མ་གཏོགས་ཅིག་མོ་ཙེ་སྟེར་དང་ཟེར་མཁན་ད་སྤྲང་པོ་ཧ་ལམ་ཡོད་མ། ཁོ་ལ་ཡི་སྦག་བཙོག་གི་ཧམ་པ་ད་ག་ཚོད་ཡོད་རེད་ཡ། དངོས་འབྲེལ་དྲང་འབྲེལ་རེད། ཡིན་ཡ་རེད་བ་བྱས་ན་མི་ལ་སློང་གི་ཡོད་རེད། སློང་འཚོ་བ་སྐྱེལ་གི་ཡོད་རེད། དེ་དཔེ་ཧམ་པ་ད་ག་ཚོད་ཡོད་རེད། དེ་ག་རེ་ཟེར་ན་ད་འདིའི་ནང་གི་སེམས་ཅིག་གི་བཞག་གི་ཡོད་མ། མགོ་ལོག་སྐྱེལ་གི་ཡོད་རེད་པ། བྱས་ཙང་ང་རང་ཚོ་ཕྱོགས་གང་ས་ཅི་ཐད་ནས་བསམ་བློ་རབ་ཅིག་བཏང་ནས་ཅིག་དཔེ་སྙིང་རྗེ་ཇི་ལྟར་བྱེད་དགོས་ཀྱི་ཡོད་རེད། དེ་སྙིང་རྗེ་ལ་ཡང་རྒྱབ་ལྗོངས་ག་རེ་དགོས་ཀྱི་ཡོད་རེད་ཟེར་གྱི་འདུག་ན། རྣམ་དཔྱོད་དགོས་ཀྱི་ཡོད་རེད། དེ་ཅིག་ཤེས་པ་བྱེད་ཤོག་ཨ། བདག་མེད་རྟོགས་པའི་ཤེས་རབ་ཀྱི་རྒྱབ་ལྗོངས་སྙིང་རྗེ་དགོས་ཀྱི་འདུག་ག། སྙིང་རྗེའི་རྒྱབ་ལྗོངས་བདག་མེད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད། དེ་ལ་ཡང་ཐབས་ཤེས་གཉིས་ཟེར། ཐབས་དང་ཤེས་རབ་ཡ་མ་བྲལ་བ་བྱེད་དགོས་ཀྱི་འདུག་ག། འོ་ད་གཅིག་པ་གཅིག་རྐྱང་རེད། ང་རང་ཚོ་ཧ་གོ་སོང་ང་། འོ་དེ་འདྲའི་གི་ཆོས་བྱེད་མཁན་ལ་ཡང་ང་རང་ཚོ་རྣམ་དཔྱོད་ཀྱི་རྒྱབ་ལྗོངས་ཅིག་དགོས་ཀྱི་ཡོད་རེད། རྣམ་དཔྱོད་དེ་ལ་ཡང་ཆོས་ལུགས་ཀྱི་རྨང་གཞིའི་ང་རང་ཚོ་གཞན་ཕན་གྱི་བསམ་པའི་རྒྱབ་ལྗོངས་ཅིག་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཁོ་གཉིས་ཁ་མ་བྲལ་བ་བྱེད་དགོས་རེད་པ། ཀྲོག་ཀྲོག་རྐང་ག་བྱེད་བྱེད་རྒྱུ་ཡོད་མ་རེད་ད། སྤུ་གུ་ལ་བལྟས་ཏེ་བཅུན་དགོས་རེད། དེ་འདྲས་མ་བྱེད་ཟེར་ལབ་དགོས་རེད། ཧ་གོ་སོང་ང་། སྤུ་གུ་བཅོལ་བ་གཉེན་པོ་རུ་ལམ་རྒྱང་ཚུར་ཁ་ལོ་བྱིན་གྱི་ཡོད་ན་དེ་འདྲས་བྱེད་ད་ག་ད་རང་གི་ཕུགས་ལ་སྐྱོན་རྒྱག་གི་རེད་ད་ཟེར་ལབ་དགོས་རེད། ཀྲོག་ཀྲོག་ཤ་སྟག་བྱས་མིའི་མགོ་སྐོར་ལ་ཚུད་ཁྱུག་ཙམ་ཅིག་བེད་སྤྱོད་བཏང་ཨ་ནི་གཡུག་ཤོར་གི་རེད་ད་དེ་ལབ་ཆོག་གི་རེད་པ་ཡ། ཕུགས་རྒྱག་མཁན་གཉིས་ཀྱི་མ་རེད་ད་ཟེར། མི་སུ་དང་སུ་ཡིན་ན་ང་རང་ཚོ་ཡིན་ན་དེ་འདྲ་ཅིག་རེད་འདུག་ག་ཟེར་ལབ་དགོས་རེད། ཀྲོག་ཀྲོག་ཞེ་པོ་བྱེད་མཁན་དེ་མཉམ་དུ་ཕུགས་རྒྱག་ཡག་གི་བསམ་བློ་ང་ཚོ་ལ་ཡང་མི་འདུག་ག་ཟེར། དེ་སྤུ་གུ་བཅུན་སྟངས་སྐད་ཆ་བཤད་ཀྱི་ཡོད་རེད་ད། དེ་ཁྱེད་རང་ཚོ་དང་འབྲེལ་བ་ཡོད་རེད། ང་དང་འབྲེལ་བ་ཡོད་མ་རེད་པ། འབྲེལ་བ་ཡོད་མ། བྱས་ཙང་ད་ཀྲོག་ཀྲོག་ཚ་དྲགས་པ་ཡིན་ན་མིའི་ཁ་བསུའི་བེད་སྤྱོད་བཏང་གི་རེད་མ་གཏོགས་ཅིག་གི་ཕུགས་སྐྱེལ་གི་མ་རེད་ད་ཟེར། ང་རང་ཚོ་ཡིན་ན་ད་ག་རེད་འདུག་ག། མི་ལ་རྩིས་དེ་ཡོད་རེད་ཟེར། བྱས་ཙང་ཕུགས་སྐྱིད་པོ་ཅིག་སྐྱེལ་དགོས་བྱུང་ན་དེ་ཙམ་ཀྲོག་ཀྲོག་བྱེད་རྒྱུ་ཡོད་མ་རེད། འཚམ་པོ་ཅིག་བྱེད་དགོས་རེད་ཟེར། རང་གཞན་གང་ག་ལ་ཕན་གི་རེད་ཟེར། ལྷིང་པོ་ཡོད་རེད། ཧ་གོ་སོང་ང་། དེ་ནས་པའི་ཨམ་ཅོག་ལ་དབུ་གུ་10་ཙམ་བརྒྱབ་ནས་ཕྱི་ལོགས་ལ་ཐོན་ད། ཁབ་སུའི་མེ་བེད་སྤྱོད་བཏང་གི་རེད་མ་གཏོགས་ཅིག་ཕུག་རྒྱག་མཁན་གཉིས་ཀྱི་མ་ཕུག་སུ་ཡིན་ན་རྒྱག་གི་མ། འོ་ད་འདི་ད་ཡོང་གི་མ་ཟེར་གི་རེད། འདི་སྦག་ལག་རེད་ཤག་འདི་ཀྲོག་ཀྲོག་ཚ་པོ་རེད་ཤག་ཕུག་རྒྱག་རོགས་བྱེད་གི་མ་རེད་པ་ཡ། ད་དེ་འདྲས་རེད། དེང་སང་དེ་འདྲས་བྱེད་ཀྱིན་འདུག་ག་ད་འདི་གའི་ནང་ལ་ད་ཨ་ཡོད། མ་གཏོགས་ཅིག་གཞན་པ་ད་དེང་སང་གསར་པ་རེད། དབུ་གུ་མང་ཐག་ཆོད་སྤིངས་ནས་འདུག་ག་ཡ། ད་འདི་ཆོ་ག་རེ་ཡོད་ར་ཡ། དངོས་གནས་དྲང་གནས་ཡིན། སུས་ཡི་རང་བྱེད་ཀྱི་རེད་ཡ། ད་ག་རང་བཟོ་ལྟ་བཟོས་བཞག་ནས། ད་བཤད་མཁན་ཅིག་ཡིན་ན་ཕ་གི་ལ་རྨང་གཞི་མེད་པ་དེ་ཕྱི་ཚུལ་ཁོ་རའི་ཐོག་ནས་ཤེས་ཚར་རེད། ད་བློས་འགེལ་ཡ་མེད་པ་དེ་ད་ག་རང་ཐོག་ནས་ཤེས་ཀྱི་ཡོད་རེད། བྱས་ཙང་ང་ཚོ་སོ་སོ་སྤུ་གུ་ནང་དེ་འདྲས་བྱེད་ཀྱི་ཡོད་ན་དེ་འདྲས་རང་མ་བྱེད་ཟེར་ལབ་དགོས་རེད་ད། ཨ་མས་བཟང་ཡིན་ཟེར། པ་ཕས་བཟང་ཡིན། ཕ་མས་འགན་འཁྱེར་གྱི་ཡོད་ཟེར། ཁྱོད་རང་ངའི་སྤུ་གུ་སོང་ཙང་སྡུག་བསྔལ་མཐོང་འདོད་མི་འདུག་ཟེར། དཀའ་ངལ་འཕྲད་འདོད་མི་འདུག་ཟེར། ཕན་སེམས་རང་བཅང་གི་ཡོད། རང་དེ་འདྲ་མ་བྱེད་ཨ་བྱེད་བྱེད་པའི་འཇམ་པོའི་ངང་ནས་སློབ་གསོ་རྒྱག་དགོས་རེད། ཧ་གོ་སོང་ང་། འདི་མང་པོ་དེ་འདྲས་བཏགས་ནས་ཕན་ཐོགས་ག་རེ་ཡོད་རེད། དེ་མགོ་ལོག་སྐྱེས་གཞུག་གུ་ཨམ་ཅོག་རེད་ཡོང་ཟེར་བ། རེད་པ་ཡ། ཟི་ལིང་ཀུ་ཏིང་ཚ་པོ་ད་ག་ར་བོ་རེད། མོ་ཊ་ད་ཐོ་བ་ལ་ནི་འཁོན་རྒྱུ་མང་པོ་རེད། དེ་འདུག་བ་ཅིག་ལ་འཁོན་ཤུགས་ཆེ་མང་ཕྱིན་དེ་ནས་ཨམ་ཅོག་དོན་མེད་ལ་རེད་ཤག་རེད་པ། དེ་འདྲས་མང་དྲགས་པ་ཡིན་ན། དེ་འདྲ་མོ་བ་རེད། ཧ་གོ་སོང་། ང་རང་ཚོ་ཐག་པའི་ཨ་ལོང་སོགས་དེ་འདྲ་བཏགས་འགྲོ་འདུག་ག་ཁ་ཤས་པགས་ཚོ་དེ་འདྲས། དེ་འདྲ་ད་ལུགས་སྲོལ་མེད་པའི་བཟོ་འདྲ་ཅིག་རེད། ད་ཁོ་ར་དེ་ལས་ཙི་རབ་ཅིག་བྱུང་ན་འགྲིག་གི་ཡོད་རེད་པ། ཨ་ནི་འདོ་བ་གོན་ཡ་ཡིན་ན་རེད་པ། ད་དུག་ལོག་ཐོག་ལ་ཡི་ད་ག་རེད། དུག་ལོག་ལ་ཡི་དེ་ནི་ལྕགས་མང་པོ་ཞེ་པོ་དེ་འདྲ་ག་ལྕགས་རིགས་ཀྱི་ནི་གཟུགས་པོ་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད། དངོས་འབྲེལ་དྲང་འབྲེལ་ཡིན། དེ་འདྲས་རེད་འདུག་ག་དུག་ལོག་ལ་དེ་ནི་དཔེ་ལྕགས་མང་པོ་ག་བཞག་པ་དེ་འདྲས། འོ་ད་ཨ་ལོང་བཟོ་འདྲ་དེ་འདྲས་མང་པོ་ག་བཞག་པ་དེ་འདྲས། དེ་འདྲས་ཤ་སྟག་གོན་གྱི་བསྡད་པ་རེད། མི་ཕ་གིར་དེ་འདྲས་གོན་མཁན་ཅིག་ཡོད་རེད་པ། གོན་མཁན་དེ་དེ་འདྲས་མ་རེད། ད་ཁོ་ཀྲོག་ཀྲོག་བྱས་ནས་གོན་བཞག་པ་མ་རེད། ཁོ་རང་དེ་ནས་ཚོང་ཅིག་རྒྱག་གི་ཡོད་རེད། ཁོ་རང་སྤྱི་ཚོགས་སྒང་ལ་གྲགས་ཆེན་པོ་ཡོད་ཙང་། ཁོས་དེ་ནས་ཁེ་བཟང་ཅིག་ལེན། དུག་ལོག་འདྲ་མ་འདྲ་ཅིག་གོན་འདུག་ཁོ་རྒྱུན་ལྡན་དེ་གོན་གི་ཡོད་མ། དེ་གོན་བརྡ་ཁྱབ་བྱས། ཀླད་པ་མེད་མཁན་ཁག་ཅིག་གིས་འོ་དེ་རྗེས་འབྲང་བྱས་བྱས་རྒྱུན་ལྡན་ཁོ་ར་བ་དེ་བེད་སྤྱོད་བྱས་བཞག་གི་ཡོད་རེད། ཁོ་དེ་འདྲ་ཁྱོན་ནས་མ་རེད་ད་ཡ། ཁྱུག་ཙི་ཅིག་བརྡ་ཁྱབ་ཟེར་གི་འདུག་བ། ང་རང་ཚོ་ཆ་འཕྲིན་ཟེར་གི་རེད་པ། ཁོ་ག་རེ་ཟེར་ན་གྲགས་ཆེན་པོ་ཡོད་བསྡད་མཁན་གང་གས་ཡི་རང་བྱེད་མཁན་མི་གཅིག་གིས་དུག་ལོག་ཅིག་གོན་སོང་ན་ང་རང་དེ་ཡི་རང་བྱས་དེ་གོན་གི་བསྡད་གི་ཡོད་རེད་པ། ཚོང་རྒྱག་མཁན་ལ་ཁེ་བཟང་ཡོད་རེད། ཁོ་ཚོ་འོ་ཐུག་ཚོ་བྱས་བྱས་ཁེ་བཟང་ཟེར་ནས་ཁྱུག་ཙི་ཅིག་གོན་དེ་གཅིག་ཡོད་རེད་པ། དེ་མི་ཚེ་གཅིག་མིན་འགྲོ། ཁོ་སྐད་གྲགས་ཆེན་པོ་སོང་ཙང་ད་ག་གོན་དགོས་ཀྱི་མིན་འགྲོ། ཁོས་དེ་མི་ཚེ་གཅིག་གོན་གྱི་མིན་འགྲོ་བསམ་བསམ་བྱས་ང་རང་ཚོ་དེ་གོན་ད་ང་རང་ཚོ་རང་མདོག་བསྟན་གྱི་ཡོད་རེད། དེ་སྦྱང་བརྡར་མེད་པའི་ལས་ཀ་རབ་བྱེད་རེད་པ། དེ་འདྲ་རང་བྱེད་རྒྱུ་མེད་ཡིན་པར་ད་ཧ་གོ་སོང་ངོ་། ད་སྣང་དག་ད་ཡོད་ཀྱི་མ་རེད། ཕལ་ཆེར་སྤུ་གུ་ཚོ་ཡག་ཐག་ཆོད་ཡོད་ཀྱི་རེད་པ། ད་སྦྱང་བརྡར་ཡག་པོ་ཡོད་ཀྱི་རེད་པ། གལ་སྲིད་དེ་འདྲས་མེད་ན་དཔེ་ཆུང་ཆུང་གི་དུས་ནས་སློབ་གསོ་རྒྱག་དེ་གལ་ཆེན་པོ་ཞེ་དྲག་རེད། ཧ་གོ་སོང་ངོ་། ཞེ་དྲག་གལ་ཆེན་པོ་རེད། རང་གཤིས་བཟང་པོ་དེ་འདྲ་ཅིག་གི་རྒྱན་ཆ་དེ་བཏགས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་རང་གཤིས་ངན་པའི་ཐོག་ལ་ཨ་ནི་ཕྱི་ཚུལ་གྱི་གསེར་དངུལ་ག་ཚོད་བཏགས་པ་ཡིན་ན་ཕན་ཐོགས་རྩ་ནས་ཡོད་མ། རོ་ལ་གཡོགས་པ་དང་གཅིག་པ་རེད། དེ་ནི་ཡ། དངོས་འབྲེལ་དྲང་ཕན་ཐོགས་ག་གེ་ཡོད་མ་རེད་པ། རོ་ལ་གསེར་གྱིས་བཏུམས་བཞག་པས་དེ་ག་རེ་བྱེད་དགོས་རེད། ཁོ་སྟོང་པ་སྟོང་རྐྱང་རེད་པ་ཡ། འོ་དེ་དང་གཅིག་པ་རེད། བྱས་ཙང་ང་རང་ཚོ་དེ་ཚོ་བལྟས་བལྟས་ཚེ། གནས་ཚུལ་དེ་འདྲས་འདུག་ན་སློབ་གསོ་འདྲ་རྒྱབ་ཤོག་ཧ་གོ་སོང་ངོ་། སློབ་གསོ་འདྲ་རྒྱབ་གང་ལྟར་སྤུ་གུ་ཁོ་རང་ཕུགས་ལ་ཕན་འགྲོ་གི་རེད། ག་རེ་བྱས་ན་བྱེད་བྱེད་རྒྱུ་ཡོད་མ་རེད། ད་ག་རེ་བྱེད་དགོས་ཟེར་ལབ་པ་ཡིན་ན་དེ་བྱེད་བྱེད་ཤོག་ད་ཨ་ནི་གཞུག་གུ་ཕ་གིར་གནོད་བསྡད་ཀྱི་རེད་མ་གཏོགས་ཅིག་རང་ལ་ཕན་གྱི་མ་རེད། འོ་དེ་འདྲས་སོང་ཙང་ང་རང་ཚོ་འཚོ་བ་སྐྱེལ་ཤེས་པ་དགོས་ཀྱི་ཡོད་རེད་པ། ང་ཚོ་འཚོ་བ་སྐྱེལ་ཡག་དེ་སྐྱེལ་ཤེས་ཀྱི་མ་རེད། ཁག་པོ་ཞེ་དྲག་ཡོད་རེད། ལྟོ་ཆས་གསར་པ་ཅིག་འདུག་ཟེར་ན་ནི་དེ་ལ་དཔེ་གཞན་དབང་བང་སྒྲིག་སྒྲིག་ནང་བཞིན་བསྒྲིགས་ནས་འགྲོ་དགོས་ཀྱི་ཡོད་རེད་པ། ད་ག་རེད། དེ་ཡོད་མ། ཁ་ཅིག་ལ་ནི་འགྲོ་ཉན་ཉན་གྱི་མ་རེད། ད་ངས་རྒྱུགས་ཤོག་ཟེར་དར་ཐུབ་པ་ལབ་པ་ཡིན། ད་ཁོང་ཚོ་ཕྱིན་ཡིན་མིན་མི་ཤེས་ཡ། དེ་ཞིམ་པོ་ཡོད་མ་ཞིམ་པོ་ཡོད་མ་ཟེར། གང་ལྟར་ད་རྒན་གྱིས་རྒྱུགས་ཟེར་གྱི་འདུག་དེ་ཟེར་བྱས་སྒོ་འགྲམ་ལ་སླེབས་ནས་འོ་ད་དེ་ཞིམ་པོ་ཡོད་མ་ད་གཡུག་ཤོག་མ་ཕྱིན་ནས་རྒྱག་དགོས་ཡོད་ཀྱི་རེད། དེ་གཏན་འཁེལ་ཚར་རེད། ཁག་པོ་ཞེ་པོ་ཅིག་རེད། ད་ཞིམ་པོ་ཡོད་པ་ཅིག་ཟོས་ཟེར་ལབ་ན་ད་ག་རེད་ཟེར། ང་ཚོ་དེ་གོང་ལབ་རྒྱུ་བྱུང་ང་། འདི་འདྲ་འདྲ་རྒྱབ་ཤོག་ཨ། འདི་འདྲ་ཟོས་ཨ་ཟེར་ལབ། ཨ་ནི་དངུལ་ནི་འབེལ་པོ་ཡོད་རེད། སྒོ་རྩ་སྒོ་རྩ་སྣོན་པ་རྒྱབ་ཤོག་ད་ག་རེད་ཟེར། དེ་འདྲ་བྱེད་རོགས་བྱེད་ཀྱི་མ་རེད་ཡང་། ཁོ་ཕ་གིར་སྙིང་རྗེ་རེད་ཅེས་སྟོང་པ་ལས་བསྡད་ཀྱི་རེད། དུས་ཚོད་ག་དུས་ཡིན་ན་ལས་བསྡད་ཀྱི་རེད། འོ་དེ་འདྲ་འདྲ་རེད་བ། ང་ཚོ་ད་གང་ལྟར་ལྕགས་ཟིང་པོ་རབ་ཅིག་རེད་ཤག་འདུག་སེ་བྱས། ད་འདི་དེ་འདྲའི་ཅིག་རེད། ང་ཚོ་འདི་ཁ་སང་ཡའི་ཏོག་ཙམ་མར་ཞུས་པ་རེད་ད། འདུག་སེ་བྱས། གཙོ་བོ་ཁ་སང་དེ་ག་དེ་གནད་འགག་ཆེན་པོ་ཅིག་ཡིན། རང་གཅེས་འཛིན་ཟེར་ཞིག་འདུག་ག་ང་ཚོ་ཤེས་པ་བྱེད་ཤོག་བདག་ཡོད་རྣམས་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་། དེ་དག་དང་ནི་ཡོངས་འབྲེལ་བའི། ཉེས་པ་ཐམས་ཅད་འབྱུང་བར་འགྱུར་ཟེར། ཨོ་ད་དེ་ཚོ་གང་ག་དཔེ་གསུང་ཟབ་པོ་ཞེ་དྲག་རེད། ཧ་གོ་སོང་ང་། འཇིག་རྟེན་གྱི་བསླབ་བྱ་ཅིག་རེད། ཕྱོགས་ག་ནས་བསམ་བཏང་ན་བཏང་ཡ་ཡོད་རེད། དེ་ཚོ་གང་ག་ཤེས་དགོས་ཀྱི་ཡོད་རེད་ད། བདག་ཡོད་རྣམས་ནི་གཞན་དུ་ཤེས་ཟེར་གྱི་འདུག་ག་ང་ང་ཟེར་འཛིན་ཚར་བའི་གཞུག་གུ་དེ་གཞན་ཟེར་ཕྱོགས་རིས་བྱས་ད་ག་དོན་ཚར་རེད་ཟེར། བདག་ཡོད་རྣམས་ནི་གཞན་དུ་ཤེས་ཟེར་ལབ་རེད། དེ་ག་རེ་ལབ་ཀྱི་རེད་ཟེར་ན་ཤེས་པ་བྱེད་ཤོག་ཨ། བདག་ཡོད་ན་ནི་གཞན་དུ་ཤེས། དཔལ་ཆོས་གྲགས་པའི་གསུང་རེད། དཔལ་ལྡན་ཆོས་གྲགས་ཀྱི་གསུང་རེད། བདག་ཡོད་ན་ནི་གཞན་དུ་ཤེས་ཟེར། ངའོ་སྙམ་པ་ང་ང་སྙམ་པའི་བློ་ག་ཚོད་ཤུགས་ཆེ་བ་ཡིན་ན་གཞན་ཟེར་བྱས་བྱས་ཕྱོགས་རིས་བྱས་ནས་རིས་སུ་བཅད་པ་ཞིག་ད་ག་སླེབས་ཚར་རེད་ཟེར། བདག་ཡོད་ན་ནི་གཞན་དུ་ཤེས་ཟེར། ད་དེ་སླེབས་ཡོང་དུས་ཙང་ལ་བདག་དང་གཞན་ཨ་ནི་ཆགས་སྡང་ད་ག་སླེབས་ཚར་རེད། ཧ་གོ་སོང་ང་། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་ཟེར་གྱི་འདུག་ག་དེའི་མཐུ་ལ་བརྟེན་ནས་གཞན་ཟེར་དེ་ང་རང་ཚོ་དེ་ནས་སྡང་ས་གཅིག་དང་རང་ཟེར་བྱས་བྱས་གཅེས་ས་གཉིས་ད་ག་སླེབས་ཚར་རེད། ཉེ་རིང་གི་བསམ་པ་ད་ག་སླེབས་ཚར་རེད་ཟེར། བདག་གཞན་ཆ་ལས་འཛིན་དང་སྡང་། དེ་དག་དང་ནི་ཡོངས་འབྲེལ་བས་ཟེར། ཉེ་རིང་ཆགས་སྡང་གི་བསམ་པ་ཆགས་སྡང་ཕྱོགས་ལྷུང་གི་བསམ་པ་དེ་དང་གྲོགས་འགྲིག་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ལབ་དུས་ཙང་ལ་ཨ་ནི་ཉེས་པ་ཐམས་ཅད་འབྱུང་བར་འགྱུར་སོགས་ཐུག་ས་རེད། བདག་གཞན་ཆ་ལས་འཛིན་དང་སྡང་། དེ་དག་དང་ནི་ཡོངས་འབྲེལ་བས། ཉེས་པ་ཐམས་ཅད་འབྱུང་བར་འགྱུར་ཟེར་གྱི་འདུག་ག་ཨོ་ད་ཐུག་ས་ཡོང་བཞག་གི་རེད། ད་ཉེས་པ་ཐམས་ཅད་གཙོ་བོ་ག་རེ་ལ་བརྟེན་ནས་ཡོང་གི་འདུག་རང་གཅེས་འཛིན་ས་དེར་བརྟེན་ནས་ཡོང་བ་རེད་ཟེར། རང་གཅེས་འཛིན་སྐད་ཆ་ཁ་སང་ང་ཚོ་ཞེ་དྲག་ལབ་ཡིན་པ། ཨོ་ད་ཐུག་ས་རེད་བཞག་བྱས་ཙང་དེའི་གནད་འགག་དེ་ག་ཅིག་ཤེས་པ་བྱེད་ཤོག་འདུག་སེ་བྱས། ད་གཤམ་དེ་དེ་འདྲའི་ཅིག་འདུག་ང་རང་ཚོ། དེ་འདུག་ག་སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་འདི་ལེ་ཚན་རབ་གཅིག་རེད། འདི་གཙོ་བོ་དོན་དག་རབ་དེ། འདི་བརྗོད་དོན་ལྟེ་བ་རབ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། དེ་འདུག་ག་སུ་དག་འདོད་ཆེན་དབང་གིས་བདག་གི་ནོར་ཟེར་ཡག་ཚིག་དེ་ཚིགས་བཅད་འདི་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཡོ་བྱད་འཕྲོག་པ་ལམ་དུ་ཁྱེར་ཚུལ་བསྟན་པ་རེད། ཧ་གོ་སོང་ང་། ད་ང་རང་ཚོ་ལམ་ཁྱེར་ལམ་ཁྱེར་ཟེར་གྱི་འདུག་ག་བྱང་ཆུབ་མཆོག་ཏུ་སེམས་སྦྱོང་ཡོང་དུས་ཙམ་ལ་གནད་འགག་མང་པོ་ཅིག་ཕར་ལམ་ལ་ཁྱེར་ནས་བཟང་ཕྱོགས་སྒང་ལ་ཁྱེར་ཡག་ཅིག་ཡོད་རེད་པ། ད་འདི་གཙོ་བོ་ག་རེ་ཟེར་ན། ཡོ་བྱད་འཕྲོག་པ་ལམ་དུ་ཁྱེར་བ་ཟེར། ཧ་གོ་སོང་ང་། ལམ་ཁྱེར་དེ་ལ་མང་པོ་ཡོད་རེད། ང་རང་ཚོ་འདོད་ཆགས་ལམ་ཁྱེར། ཞེ་སྡང་ལམ་ཁྱེར། གཏི་མུག་ལམ་ཁྱེར་ཟེར་འདུག་ག་དེ་ཚོ་ད་དཔེ་ཚད་མཐོན་པོ་ཞེ་དྲག་རེད། ད་ད་ལྟའི་འདི་ཚོ་ར་བ་ཡིན་ན་ཏོག་ཙམ་བློ་ལ་འཆར་བདེ་བ་ག་རེ་ཡོད་རེད་ཟེར་ན། ཡོ་བྱད་འཕྲོག་པ་ལམ་དུ་ཁྱེར་བ་ཟེར་ཡག་གཅིག་ཡོད་རེད། ད་ལམ་དུ་ཁྱེར་ཟེར་དུས་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན། ཡོ་བྱད་འཕྲོག་འགྲོ་གི་འདུག་ན། རླུང་བསྟེན་ཁོང་ཁྲོ་ཟ། དེ་ནི་དཔེ་ཐབས་ཤེས་ངན་པ་སྣ་ཚོགས་ཤིག་གི་ཐོག་ནས་རྒོལ་ལན་སློག་ནས་ཚུར་ལེན་ཡག་དེ་མ་རེད། དེ་ལེན་པ་ཡིན་ན་ང་རང་ཚོ་གནོད་ལན་གནོད་ཆགས་འགྲོ་གི་ཡོད་རེད་པ། ཡོ་བྱད་འཕྲོག་པ་དེ་ལམ་དུ་ཁྱེར་ཤེས་ཀྱི་ཡོད་མ། དེ་ནི་མི་དགེ་བའི་སྒང་ལ་ཁྱེར་བཞག་རེད་པ། ད་དེ་གཙོ་བོ་ག་རེ་དགོས་རེད་ཟེར་ལབ་དུས་ཙམ་ལ་ཁོས་ཁྱེར་བ་ཙམ་དུ་མ་ཟད་ཁྱེར་བ་དེ་ལ་ཕངས་སེམས་མེད་པ། ད་དུང་ཡང་དེས་ཁོ་ཚིམ་པ་ཤོག་བློ་ཡིད་ཚིམ་པ་ཤོག་འདོད་པ་ཚིམ་པ་ཤོག་དེ་ལ་ལོངས་སྤྱད་རྒྱུ་ཡོང་བ་ཤོག་དེའི་མཐུ་ལ་བརྟེན་ནས་ཁོ་རང་ལ་བདེ་བ་ཐོབ་པ་ཤོག་ཟེར་བྱས། ཨོ་ད་ཡོ་བྱད་ཁྱེར་བ་ལམ་དུ་ཁྱེར་སྟངས་དེ་འདྲའི་རབ་ཅིག་རེད། ཧ་གོ་སོང་ང་། ཡོ་བྱད་ཁྱེར་བ་ལམ་དུ་ཁྱེར་ཚུལ་ཟེར། ད་ལྟའི་འདི་སུ་དག་འདོད་ཆེན་དབང་གིས་བདག་གི་ནོར་ཟེར་གྱི་འདུག་ག་ད་གཙོ་བོ་ག་རེ་ཟེར་ན་ང་རང་ཚོ་ཡོ་བྱད་འཕྲོག་པ། ཨ་ནི་རང་ལ་རྡུང་རྡེག་བྱེད་པ། རང་གི་སྐྱོན་མཚང་ནས་འབྲུ་བ། ཚིག་ངན་སྨྲ་བ་སོགས་བྱུང་བའི་ཚེ། ཡོ་བྱད་ལམ་ཁྱེར་དེ་ཡིན་ད་ང་རང་ཚོ་བྱུང་བའི་ཚེ། དེ་ནི་ག་རེ་བྱེད་དགོས་རེད་ཟེར་ན། དེ་ལ་ཞེ་སྡང་ཁོང་ཁྲོ་སོགས་བྱུང་བ་ཡིན་ན། ཨ་ནི་བྱང་ཆུབ་སེམས་ཀྱི་འགལ་ཟླ་དེ་རེད། བྱང་ཆུབ་སེམས་ཉམས་འགྲོ་ཡག་གི་རྒྱུ་ལས་ཀྱི་ཡོད་རེད། ཧ་གོ་སོང་ང་། ད་དེ་མ་ཡིན་པ་བྱས་བྱས་དེ་བས་ལམ་ཁྱེར་གྱི་བྱ་བ་ལ་བརྩོན་དགོས་ཀྱི་ཡོད་རེད་ཟེར། ད་འདིའི་དོན་དག་དེ་གཅིག་ཤེས་པ་བྱེད་ཤོག་ཨ། འདིའི་དོན་དག་ཕྱོགས་བསྡོམས་ར་བ་བྱས་ན་ཐུག་ས་རེད། འདི་ནས་མ་ཡོ་བྱད་ལམ་ཁྱེར་དུ་ཁྱེར་བ་ཟེར་དེ་བསྟན་གྱི་ཡོད་རེད། ཧ་གོ་སོང་ང་། གང་ཞིག་སུ་དག་ཟེར་གྱི་འདུག་ག་དེ་ནི་སེམས་ཅན་གང་ཞིག་སེམས་ཅན་སུ་དག་འདུག་སེ་མ་ལབ་ཆོག་གི་རེད་པ། ད་བརྣག་སེམས་ལ་སོགས་པ་རེད་པ། ཉོན་མོངས་ཀྱི་ཀུན་ནས་བསླངས་ནས་དཔེ་འདོད་པ་ཆེན་པོའི་དབང་གིས། རང་གི་དེ་ནི་ཟས་གོས་གནས་མལ་ལོངས་སྤྱོད་ལ་སོགས་པ་རྫས་ལ་སོགས་པ་དེ་ཚོ། དེ་ནི་དཔེ་དེ་དག་ད་ང་རང་གི་ནོར་ཟེར་གི་རེད་པ། དེ་ནི་བདག་གི་ནོར་གྱི་རྫས་ལ་སོགས་པ་དེ་ཚོ་ཐམས་ཅད་ཕ་རོལ་པོ་ཁོ་རང་གིས་འཕྲོག་གམ། ཡང་ན་གཞན་འཕྲོག་ཏུ་འཇུག་པའམ། འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་ཟེར་གྱི་འདུག་ག་འཇུག་པ་ལ་སོགས་པ་གནོད་འཚེ་སྣ་ཚོགས་པ། དེ་ནི་དཔེ་ཡང་དང་ཡང་དང་ཡང་དུ་བྱས་ན་ཡང་ཟེར། འདི་ཚིག་འགྲེལ་ར་བ་བྱས་ན་འདུག་སེ་ཡིན་ད། དེ་ནི་དཔེ་དེའི་སྟེང་དུ་ད་དུང་ག་རེ་དགོས་རེད་ཟེར་ན། ལུས་དང་ལོངས་སྤྱོད་དུས་གསུམ་གྱི་དགེ་ཚོགས་དང་བཅས་པ་ཐམས་ཅད་རེད་པ། དགེ་རྩ་ཇི་སྙེད་ཡོད་པ་རྣམས་ཀྱང་དེ་དང་དེ་ལ་དེ་ནི་བསྔོ་བ། བསྔོ་བ་ཙམ་དུ་མ་ཟད་དེ་བཀྲ་ཤིས་པོ་ཡོང་ཡག་གི་སྨོན་ལམ་བཏབ་པ། ཨོ་ད་འདི་དེ་ནི་དཔེ་ཡོ་བྱད་ལམ་ཁྱེར་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་ཅིག་རེད་ཟེར། ཨོ་ད་དེ་འདྲས་ཟེར་གྱི་ཡོད། ད་འདི་མ་ཚིག་འགྲེལ་གྱི་བཟོ་འདྲ་བྱས་ན་འདུག་སེ་མ་བཤད་ཆོག་གི་ཡོད་རེད། ཧ་གོ་སོང་ང་། དེ་འདྲས་ཡོང་གི་རེད་པ། ང་རང་ཚོ་ད་དཔེ་གང་ག་འཕྲོག་འགྲོ་མཁན་ད་དེ་འདྲས་རང་ད་ཡོང་གི་མ་རེད་དེ། ཏོག་ཙམ་སྐྱོན་འཛུགས་ར་བ་བྱས་བྱས་ད་དེ་འདྲས་ཡོང་བསྡད་ཀྱི་འདུག་ཡོང་བསྡད་ཀྱི་འདུག་དེ་ཕ་མ་སྤུན་ཀྱག་ནང་ལ་ཤུགས་ཆེ་བ་ཡོད་པའི་བཟོ་ཅིག་ཡོང་གི། ད་ཁོ་ཧ་ཅང་གི་ཅ་ཚང་པོ་ར་བ་ཅིག་རེད་ཤག་ང་རང་ཚོ་ཕར་ཚུར་རྩོད་ལེན་བྱས་ནས། གཅིག་གཅིག་རྩིས་རྒྱག་ཡ་ཅིག་ཡོད་རེད་བ། འོ་དེ་ཕ་མ་སྤུན་ཀྱག་ནང་ཤུགས་ཆེ་བ་ཡོད་པའི་བཟོ་ཅིག་འདུག་ག། ད་ང་རང་ཚོ་གཉེན་ཉེ་འབྲེལ་ཕ་མ་སྤུན་ཀྱག་དེ་འདྲ་ཕར་ཚུར་དེ་འདྲ་རྩིས་རྒྱག་གི་ཡོད་ན། ད་ང་རང་ཚོ་འདིའི་ནང་ལ་ཡོད་པ་ཚོ་ག་རེ་བྱེད་དགོས་རེད་ཟེར་ལབ་ཙང་འཁྱེར་རོགས་གྱིས་ཟེར་ལབ་བཞག་དགོས་རེད། གང་ལྟར་རང་གི་འདི་དང་འདི་འཁྱེར་ཤོག་ལབ་ཟེར། ཡོད་པ་དེ་ང་རང་གིས་སྤྲད་ཆོག་ཟེར། དུ་སུ་པ་ཧ་ཧུ་ཞེན་སྤྲད་དགོས་ཀྱི་ཡོད་རེད་ད། སུ་ཐ་ད་ཁོ་ག་རེ་བྱེད་དགོས་རེད་ཟེར་ན། འདོད་པས་མ་བཞག་པ་བྱས་ནས་སེམས་ཉོན་མོངས་པ་སེམས་མ་རུང་བ་ཅིག་གིས་མ་བཞག་པ་བྱས་ཀྱི་འདོད་པའི་དབང་གིས་ཨ་ནི། འོ་འདི་ཡོད་པ་འདི་འཁྱེར་ཤོག་ཟེར་གྱི་ཡོད་རེད། བགོ་བཤའ་གཅིག་པ་རེ་ཅིག་རྒྱག་དགོས་ཡོད་ཟེར། མ་བརྒྱབ་ན་འགྲིག་མ་ཡོང་ཟེར། གལ་སྲིད་སྤྲད་ཡག་དེ་ངས་འཁྱེར་ས་དེ་མ་སྤྲད་པ་ན་ཁྲིམས་ལ་སྦྱར་གྱི་ཡིན་ཟེར། ད་དེང་སང་སྤུན་ཀྱག་གང་དེ་འདྲ་ཆགས་འགྲོ་འདུག་ག། སྤུན་ཀྱག་ལས་སྤུན་ཀྱག་མིན་པ་ཡག་ག་འདུག། དངོས་འབྲེལ་དྲང་འབྲེལ་འདུག། སྤུན་ཀྱག་ཟེར་དེ་ག་འདྲ་ཅིག་འདུག་ག་ཟེར་ན། དཀའ་ངལ་ཉིན་དང་པོ་སྤུན་ཀྱག་གིས་བཤད་ཡོང་གི་རེད། རྙོག་དྲ་ཉིན་དང་པོ་སྤུན་ཀྱག་གིས་བསྐུར་ཡོང་གི་རེད། དེ་འདྲ་རེད་འདུག་ག། སྤྱིར་བཏང་ངོ་ཤེས་པ་ཡིན་ན་དཀའ་ངལ་ཉིན་དང་པོ་ངོ་ཤེས་པས་བཤད་གི་མ་རེད། ཕན་ཐོགས་དེ་ཉིན་དང་པོ་ངོ་ཤེས་པས་བྱས་ཡོང་གི་འདུག་ག། ད་སྤྱིར་བཏང་ང་རང་ཚོ་སྤུན་ཀྱག་དང་སྤུན་ཀྱག་མ་ཡིན་པ་གཉིས་བྱས་ན་སྤུན་ཀྱག་དེ་ལ་ད་བཟོ་ལྟ་ཞེ་དྲག་མི་འདུག། དེང་སང་དེ་འདྲ་རེད་ཤག། ཁ་བྱང་གི་ལྕགས་ཟིན་པོ་རེད། ཕན་ཚུན་ནང་ཁུངས་རྩིས་རྒྱག་ཡག་དེ། དམ་པོ་ཞེ་པོ་ཅིག་བྱས་ནས་རྩིས་རྒྱག་བཞིན་འདུག་ག། དེ་ད་ནང་ཁུངས་རང་ཐུག་བསྡད་ཀྱི་འདུག། ལྕགས་ཟིན་པོ་ཞེ་པོ་ཅིག་རེད་འདུག་ག། དེ་ག་འདྲ་ཡིན་ན་མི་ཤེས། ད་གཙོ་བོ་ནི་དེ་འདྲས་རེད། ང་རང་ཚོ་སུ་དག་འདོད་ཆེན་དབང་གིས་རེད་བ། ད་བརྣབ་སེམས་ལ་སོགས་པ་རེད་བ། ད་ཁོ་ཚོ་ལ་ཅ་ལག་དེ་འདྲས་ཅིག་ཡོད། དེ་ང་ལ་ཐོབ་ཐང་ཡོད། ང་ཚོའི་ཕ་མེས་ཀྱི་ཅ་ལག་རེད་ཟེར་རོ། དེ་འདྲས་དངོས་གནས་འཇིག་རྟེན་གྱི་འགྲོ་ལུགས་རབ་བྱས་ན་མི་ཕ་མེས་བསྡད་ས། དེའི་ནང་ལ་བསྡད་ནས་ཁྱིམ་ཚང་དེའི་ནང་ལ་བསྡད་བསྡད་མཁན་དེ་ལ་དག་འགྲོ་གི་འདུག་ག། དག་ཡ་རབ་བྱས་ན། ཁྱིམ་ཚང་དེ་ནས་ཟུར་དུ་ཕར་དོན་འགྲོ་མཁན་ཚོ་ལ་དེ་ཙམ་ལ་དག་གི་ཡོད་མ། ཡིན་ན་ཡང་ཁོས་བརྣབ་སེམས་བཅངས་ནས་རྩིས་གཅིག་བརྒྱབ་ཡོང་དུས་ཙམ་ལ་ཐོབ་ཐང་གཅིག་པ་གཅིག་རྐྱང་ཡོད་པ་དེ་འཁྱེར་ཤོག་ཟེར་བྱས་བྱས། མགོ་ལོག་ཞེ་དྲག་སྐྱེ་གི་ཡོད་རེད། ངས་དེའི་སྐོར་ལ་ལབ་པ་ཚར་བ་ཡིན། ཞེ་དྲག་ལབ་པ་ཡིན། དོན་སེམས་གཏད་ཕན་ན་འགྲིག་གི་ཡོད་རེད་པ། ང་རང་ངོ་ཤེས་པ་དེ་འདྲ་ཡོད་ཟེར། ཨ་མའི་སྐུ་ཕུང་མ་མཐོང་གོང་ནས་ལག་པར་གོན་ཡག་གི་གསེར་གྱི་དོན་དག་ལ་ཁོ་ཚོ་འཁྲུག་ཚར་བཞག་འཁྲུག་ནས་ད་དེང་སང་ཡིན་ན་ཡང་འབྲེལ་བ་མེད་པ་དེ་འདྲ་བྱས་བྱས་བསྡད་དེ་ཡོད་རེད་ཡ། ཨ་ནི། དབྱིངས་ཞེ་དྲག་མི་འདུག་ག། དངོས་གནས་བྱས་ན་སྤུན་ཀྱག་མི་དགོས་ར་ཅིག་རེད་ཤག། དངོས་འབྲེལ་དྲང་འབྲེལ་ཡིན། སྤུན་ཀྱག་མེད་ན་ཡག་ཤོས་རེད་ཤག། སི་རུ་ལྟ་བུ་ཚོ་བྱས་བྱས་གང་ལྟར་སྤུན་ཀྱག་ལ་དམིགས་པའི་འདོད་ཆགས་ཡང་སྐྱེ་དགོས་མ་རེད། སྤུན་ཀྱག་མེད་ན། སྤུན་ཀྱག་ལ་དམིགས་པའི་ཞེ་སྡང་ཡང་སྐྱེ་དགོས་མ་རེད། སོ་སོ་ཁ་གཙང་རེད་སོང་རེད་བ། དངོས་གནས་རབ་བྱས་ན་དེ་འདྲ་ཅིག་ཡོང་ཤོག་ཟེར་སྨོན་ལམ་རྒྱག་རྒྱུ་རེད་ཤག། ད་པ་ཕ་ཨ་མ་ནི་ཡོང་གི་རེད་མེད། སྦས་མའི་ནང་ནས་སྐྱེས་ཡོང་ན་མ་གཏོགས་ཅིག་གཞན་ཁ་གཙང་ཡོང་ཤེས་ཀྱི་མ་རེད་བ། མ་གཏོགས་ཅིག་གཞན་དག་དགོས་ཡ་མི་འདུག། སྤུན་ཀྱག་སུ་གཅིག་འོ་ད་སྲུ་མོ་དགོས་ཡ་མི་འདུག། ཞ་ཞང་དགོས་ཡ་མི་འདུག་ཟེར། ད་ང་རང་ཚོ་དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱི་གསུང་ནང་ལ་ཡོད་པ་དེ་རེད། དེ་ནི་ཨ་ཞང་མེད་པའི་ཨ་ཞང་ཁྱོད། རྡོག་རྡོག་དེ་ལ་ཕྱག་འཚལ་ལོ། དེ་འདྲ་རེད་བ་ཡ། རྡོག་རྡོག་ཅིག་དམིགས་ཡུལ་བཅངས་བྱས་ཨ་ནི་ཨ་ཞང་མེད་ན་ཨ་ཞང་ཡིན་ཟེར་ཡོང་གི་རེད། ཨ་ནེ་མེད་ན་ཨ་ནེ་ཡིན་ཟེར་ཡོང་གི་རེད་ཟེར། དཀའ་ཆེན་ཡེ་ཤེས་རྒྱལ་མཚན་དེ་འདྲ་གསུངས་པ་རེད། ཁོ་རང་ཐོག་མར་འདུལ་བ་ལ་ཕེབས། སློབ་གཉེར་སྐྱོང་། སྒྲུབ་པ་ཉམས་ལེན་བྱེད་པའི་ཁ་ཐུག་ལ་འཚོ་བ་ཁོ་རང་དཔེ་སྐྱོ་པོ་ཞེ་པོ་ཅིག་རེད་གསུངས་པ་རེད། སེ་ར་དབུ་རྩེ་ལ་ཡ་སྒྲུབ་ཁང་དགེ་ལེགས་རྒྱ་མཚོ་ཞུ་ཡ་དེ། ད་བླ་མ་བསམ་གྱིས་མི་ཁྱབ་ཞེ་པོ་ཅིག་ཡོད་རེད་སྐབས་དེ་དུས། བྱས་ཙང་ཁོང་གི་ཞབས་ཕྱི་ར་བ་ཞུ་བྱས་བཞུགས་ཡོང་དུས་ཙང་ལ། དེ་ནས་ཞལ་ལག་བཞེས་ཡ་ཁྱོན་ནས་ཡོད་མ། བླ་མས་མཁྱེན་འགྲོ་གི་ཡོད་མ། ད་ཡི་གེ་དགེ་ཕྲུག་སོགས་ར་བ་བྱས་ཞབས་ཕྱི་ར་བ་ཞུ། དེ་ནས་ཆོས་ར་བ་གསན། དེ་འདྲའི་གི་གདམས་པ་ར་བ་དེ་འདྲ་ཞུས་བསྡད་དུས་ཙང་ལ། བླ་མ་ཉིན་གུང་ལ་གུང་བཅད་ཟེར་ན་ང་རང་ཚོ་ད་ཐེག་ཆེན་གསོ་སྦྱོང་ལེན་མཁན་ཚོ་ཧ་གོ་གི་ཡོད་པ། ཁ་སང་ཐེག་གསོ་སྦྱོང་ལེན་ཡོད་རེད། ཡག་པོ་བྱས་ཡོད་མེད། བྱས་ཡོད་ཀྱི་རེད་བ་ད། བྱས་ཙང་། ཐེག་ཆེན་གསོ་སྦྱོང་ཚོ་ལེན་ཚར་དུས་ཙང་ལ་ད་ཁྱེད་རང་ཚོ་དེ་དྲག་གི་རེད། ང་ཚོ་རབ་བྱུང་ཡིན་ན་ཉིན་ལྟར་བཞིན་དེ་འཆམ་བུ་ཅིག་རྒྱག་དགོས་རེད། ཁ་ལག་ཟས་ཚར་ནས་དྲི་ལུས་བྱས་བྱས་འཆམ་བུ་འདི་འདྲ་རྒྱག་འདུག་ག། གཉིས་ཙམ་ཞིག་རྒྱབ་དུས་སུ་གཡུག་དགོས་རེད་བ། བླ་མས་ཡིན་ནའི་ཞལ་ལག་བཞེས་ཙང་དེ་གཡུག། ཨ་ནི་དེ་མར་ཕྱི་ལོགས་ལ་གཡུག་ག་འགྲོ་དགོས་བྱས་བྱས་འོ་དེ་ཟས་བྱས་འཚོ་བ་སྐྱེལ་གི་ཡོད་རེད། ཧ་ཅང་གི་སྐྱོ་པོ་རེད་སོང་རེད། དེ་ནས་སློབ་གཉེར་སྐྱོང་སློབ་གཉེར་སྐྱོང་སློབ་གཉེར་སྐྱོང་གང་འཚམ་ཅིག་ལ་དེ་ནས་དཔེ་རྟོགས་པ་དེ་ཚོ་རྒྱུད་ལ་སྐྱེས། མཁས་པ་ཆེན་པོ་ཆགས་ཡོང་དུས་ཙང་ལ་ཨ་ནི། རྒྱལ་བ་སྐུ་ཕྲེང་གཅིག་གི་ཡོངས་འཛིན་གནང་བ་རེད། ང་རང་ཚོ་ཡོངས་ཁྲི་ཚེ་མཆོག་གླིང་འདུག་ག། དེ་ཡང་ཁོ་རང་གིས་བཏབ། ཨ་ནི་ཞེ་པོ་ཅིག་མཁས་པ་ཞེ་པོ་ཅིག་ཆགས་སོང་རེད་བ།